ཨོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་སྤྱིར་བཏང་བ་རྒྱལ་སྤྱིའི་གསར་ལམ་ཁག་ལ་ད་རྣམ་པ་ཚོ་སྤྱིར་བཏང་བ་གཟིགས་དང་གཟིགས་བཞིན་པ་དེ་འདྲ་རེད། སྤྱིར་བཏང་བ་བཀྲ་མ་ཤིས་པ་གནས་ཚུལ་ཅིག་འགྲོ་གི་ཡོད་རེད། ཡིན་པ་ཡིན་ནའང་ད་ཁ་ཅིག་གིས་ང་ཚོས་དེ་གནས་ཚུལ་དེ་སྤེལ་བ་ཡིན་ན་ཡག་པོ་མི་འདུག་གང་ཡིན་ཟེར་བ་ཡིན་ན། ཁྱབ་ཆེ་རུ་གཏོང་གི་འདུག་ཟེར་ནས་གསུང་མཁན་ཁ་ཅིག་འདུག་བ། ཡིན་པ་ཡིན་ནའང་ད་ལྟ་ང་འདྲ་བོ་ཡིན་པ་ཡིན་ན། མུ་མཐུད་རྩ་བ་ཉིད་ནས་མེད། གང་ཡིན་ཟེར་བ་ཡིན་ན། རྣ་བ་བཀབ་ནས་དྲིལ་བུ་བརྐུས་པ་ཡིན་ན། ང་ཚོས་སོ་སོས་མཐོང་གི་ཡོད་མ་རེད། ཡིན་པ་ཡིན་ནའང་མི་གཞན་པ་དེ་ཚོས་མཐོང་གི་རེད་བ། འོ་རྒྱུ་མཚན་དེ་ལ་བརྟེན་ནས་གང་ང་ཚོས་སོ་སོ་གི་རྣ་བ་བཀབ་པ་ནི་དེ་གི་སོ་སོ་གྱོང་རག་གི་རེད་མ་གཞི་སོ་སོ་ཕན་ཐོགས་ཡོད་མ་རེད། སྐད་ཆ་བཤད་མཁན་དེའི་རིགས་ལ་མུ་མཐུད་རྩ་བ་ཉིད་ནས་མེད། གང་ཡིན་ཟེར་བ་ཡིན་ན་ད་ལྟ་གི་གནས་ཚུལ་འདི་རྒྱལ་སྤྱིའི་གསར་ལམ་ཁག་ཚང་མ་ལ་ཁྱབ་ཚར་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ང་ཚོ་བོད་པ་ཕྱི་ལོགས་ནས་གི་འབུམ་གཅིག་དང་ལྷག་ཙམ་ཡོད་རེད། དེ་ཚང་མས་མ་བལྟས་པ་ཡིན་ནའང་བཀའ་བཀོད་ཀྱིས་ཕན་ཐོགས་ཡོད་མ་རེད། དེ་ལས་ང་ཚོ་རྒྱལ་སྤྱིའི་གསར་ལམ་ཁག་དེ་འགྲོ་བཞིན་པ་གི་གནས་ཚུལ་དེ་ཚོ་ལ་བལྟས་ནས། དེ་ལས་བསླབ་བྱ་བླངས་པ་དང་ད་དེ་ལས་དྲང་པོ་མ་བྱས་པ་དེ་ཚོ་ཡིན་པ་ཡིན་ན་ང་ཚོ་སྐྱོན་བརྗོད་བྱེད་ཡ། ཞིབ་འཇུག་བྱེད་ཡ། དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་མ་གཞི། ད་དེ་ལ་ལྟ་ཉན་གི་ཡོད་མ་རེད། བཞག་ཤོག་སྦས་དགོས་རེད་ཟེར་ནས་ཁོས་སྐད་ཆ་བཤད་པ་ཡིན་ན། ང་ཚོ་ད་ལྟ་སྦས་པ་ཡིན་ནའང་སྦས་ཐུབ་ཡག་གི་དུས་ཚོད་དེ་མ་རེད། དུས་ཚོད་ཡོལ་ཚར་རེད་ཟེར་ནས་ཁོས་ཞུ་གི་ཡོད། སྦས་ཐུབ་ཡག་གི་ཆུ་ཚོད་དེ་ག་རེ་རེད་ཟེར་བ་ཡིན་ན། སྦས་ཐུབ་ཡག་དེ་ཐེངས་དང་པོ། ཨ་རིའི་རང་དབང་རླུང་འཕྲིན་ཁང་གི་བརྙན་དེ་ཚོ་ཕྱི་ལོགས་ཀྱི་མ་བཀྲམ་པ་ཡིན་ན་སྐབས་དེ་དུས་ད་ང་ཚོས་ཁྱབ་བསྒྲགས་བྱེད་དགོས་ཡོད་མ་རེད། ཁྱབ་བསྒྲགས་མི་བྱེད་མཁན་སོ་སོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་སྐབས་དེ་དུས་ཨ་རིའི་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དེ་ཚོ་དང་། སྐབས་དེ་དུས་གཙུག་ལག་ཁང་ནས་བཞུགས་པ་གི་མི་དེ་ཚོ། སྐུ་སྒེར་ཡིག་ཚང་གི་མི་དེ་ཚོ་ཚང་མ་གི་དེ་ཚོ་འཛམ་བུ་གླིང་གི་མི་རིགས་གཞན་པ་གི་མིག་ལ་མཛེས་པོ་མེད་པ་དེ་གཟིགས་མི་འདུག་བ། གཟིགས་མེད་པ་དེ་དེ་ཚོ་ལ་སྤྱིར་བཏང་གཞི་རྩའི་རྒྱལ་སྤྱི་གི་མིའི་བསམ་བློ་གཏོང་སྟངས་གི་ཤེས་ཡོན་མེད་པ་གི་རྒྱུ་མཚན་ལ་བརྟེན་ནས་གི་བྱུང་བ་རེད་བ། དང་པོའི་ཆ་ནས་གི་ང་ཚོ་བོད་པ་རིགས་ཚོས་རྒྱལ་སྤྱིའི་འགྲོ་ཕྱོགས་དང་རྒྱལ་སྤྱིའི་བསམ་བློ་གཏོང་ཕྱོགས། ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་གི་བསམ་བློ་གཏོང་ཕྱོགས། དེ་ཚོའི་འགྲོ་སྟངས་དེ་ཧ་གོ་བ་ཡིན་ན། མ་མཐའ་ཡང་ད་ལྟ་སྐུ་མདུན་ལ་ཧ་གི་བྱེད་མཁན་ཐབས་མཁན་གྱི་ཕྲུ་གུ་དེ་བཀག་གི་རེད་བ། བཀག་པ་དེ་གསལ་པོ་གསལ་རྐྱང་རེད། ཡིན་པ་ཡིན་ནའང་སྐུ་མདུན་གྱི་འཁྲིས་ནས་བཞུགས་མཁན་དེ་ཚོ་ཡིན་པ་ཡིན་ནའང་དཔེ་དེ་ཕྲུ་གུ་དེ་གི་ཧ་གི་བྱེད་ཡ་ལ་དཔེ་དེ་མཐུན་རྐྱེན་སྤྲད་སོང་། དང་པོའི་ཆ་ནས་གི་སྐུ་མདུན་གྱི་སེམས་མི་འདུག་བ། ཡིན་པ་ཡིན་ནའང་སྐུ་མདུན་གྱི་མདུན་ན་བཞུགས་མཁན་ཉིན་རྒྱལ་གྱི་ཕྲུ་གུ་དེ་གི་ཐབས་ན་འགྲིག་གི་ཡོད་རེད། ཐབས་ན་འགྲིག་གི་ཡོད་རེད་ཟེར་ནས་ཡང་དང་བསྐྱར་དུ་སྐུ་མདུན་ལ་ཞུས་སོང་། ཞུས་པ་ཙམ་ཞིག་མ་ཟད་ཕྲུ་གུ་དེ་སྐུ་མདུན་ལ་འཐམས་ནས་བཞུགས་ལ་ཡང་ད་ལྟ་དུས་བར་ནས་གི་མཚམས་བཞག་བྱས་ན་འགྲིག་གི་ཡོད་རེད་བ། དྲང་མོ་བྱས་པ་ཡིན་ན། བོད་པ་དེ་ཚོས་སྐུ་མདུན་ལ་མཇལ་བ་ཡིན་ན་མཚམས་བཞག་བྱེད་ཀྱི་འདུག་རྒྱབ་ལོགས་འཐེན་ནས་འདྲ་མི་འདྲ་བྱེད་ཀྱི་མི་འདུག་གང་ཡིན་ཟེར་བ་ཡིན་ན་དེ་བར་ནས་གི་སྐུ་མདུན་གྱི་བར་ནས་གི་མཇལ་ཁ་གནང་པའི་སྐབས་སུ་འཐམས་པའི་སྐབས་སུ་སྐུ་མདུན་འཁྲིས་ལ་ཐག་ཉེ་བོ་ཡིན་པའི་སྐབས་སུ་བཀག་པ་ཡིན་ན་སྐུ་མདུན་གྱི་རང་འགོག་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་དཔེ་དེ་ནུས་པ་རྒྱ་ཆེན་པོ་དང་རང་དབང་རྒྱ་ཆེན་པོ་ཡོད་རེད། ང་ཚོས་སྐུ་མདུན་ག་རེ་གནང་པ་ཡིན་ནའང་བཀག་ཐུབ་ཀྱི་ཡོད་མ་རེད་ཟེར་ནས་གི་དེ་འདྲ་གི་ད་སྐུ་མདུན་འཁྲིས་ནས་བཞུགས་མཁན་དེ་ཚོ་དེ་འདྲ་གསུངས་སྲིད་པ་རེད། ཡིན་པ་ཡིན་ནའང་དང་པོའི་ཆ་ནས་གི་བདེན་པ་མ་རེད་བ། བདེན་པ་མ་ཡིན་པ་ངས་གོང་ནས་གི་འདི་བསྟན་པ་གི་པར་འདི་གི་བདེན་དཔང་བྱ་གི་འདུག་བོད་པ་གི་སྤོ་ལགས་དེ་གི་རྒྱབ་ལོགས་ནས་གི་ད་ལྟ་སྐུ་སྲུང་བ་ཡིན་ན་འདྲ་གི་འདུག་སྐུ་མདུན་གྱི་ཞབས་ཕྱི་བ་ཡིན་ན་འདྲ་གི་འདུག་དེ་ཚོས་ག་འདྲ་ཅིག་སྲུང་ནས་འཐེན་གི་འདུག་ད་ག་ནང་བཞིན་དུ་ང་ཚོ་བོད་པ་སྤོ་ལགས་རྨོ་ལགས་དང་བོད་པ་མང་པོ་གི་སྐུ་མདུན་ཡར་ཕེབས་མར་ཕེབས་པའི་སྐབས་སུ་གཙུག་ལག་ཁང་ནས་ཞུས་པ་ཡིན་ན། སྐུ་སྲུང་དེ་ཚོ་ལས་སླ་བོ་འཁྲིས་ལ་བཅར་གྱི་མ་རེད། ད་ག་ནང་བཞིན་དུ་སྐུ་མདུན་ཡར་ཕེབས་མར་ཕེབས་སྐབས་སུ་བོད་པ་གི་མི་དེ་ཚོས་སྐུ་མདུན་འཁྲིས་ལ་བཅར་ནས་ཐག་ཉེ་བོ་ཞེ་པོ་བྱས་ནས་ རྒྱ་གར་བཅས་ནས་འདྲ་མི་འདྲ་ཡར་ཞུས་པ་ཡིན་ན། དེ་ནས་སྐུ་སྲུང་ན་འདྲ་གི་འདུག་སྐུ་མདུན་གི་མདུན་ན་བཞུགས་མཁན་དེ་ཚོས་བར་ཆད་བཏང་ནས་གི་དཔེ་དེ་ཡག་པོ་སྐད་ཆ་ཚང་མ་ཤུགས་མི་བཅུག་དེ་འདྲ་བྱ་གི་རེད། ཡིན་པ་ཡིན་ན་རྒྱ་གར་གི་སྤུ་གུ་དེ་ལ་དཔེ་དེ་ཆུ་ཚོད་ཞེ་པོ་སྤྲད་ནས། སྤུ་གུ་དེ་གི་སྐུ་མདུན་ལ་ག་རེ་འཐམ་ན་འདྲ་གི་འདུག་ག་རེ་བྱས་ན་འདྲ་གི་འདུག་བཞག་ཅིག་གི་འདུག་དེ་ཚོ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་ལྟ་སྐུ་མདུན་དཔེ་དགུང་ལོ་བགྲེས་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་སྲུང་སྐྱོབ་བྱེད་དགོས་ཟེར་གི་ཡོད་རེད། སྲུང་སྐྱོབ་ཉི་མ་ལས་ཀྱང་ལྷག་ཡག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གང་ཡིན་ཟེར་བ་ན་སྐུ་མདུན་དགུང་ལོ་བགྲེས་རུ་ཆགས་ཀྱི་ཡོད་རེད། དགུང་ལོ་བགྲེས་རུ་ཆགས་པ་ཡིན་ན། ད་ཉི་མ་དང་འདྲ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་། ཅི་ལྟ་བུ་སྐུ་བདེ་འཇགས་ཙམ་ཞིག་མ་ཟད་སྐུ་མདུན་ལ་སུ་བཅར་གི་འདུག་སུ་བཅར་གི་མི་འདུག་དེ་ཚོ་ཚང་མ་གི་ཞིབ་འཇུག་ཡག་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ལྷག་པར་དུ་ང་ཚོ་བོད་པ་གི་ད་རྒྱ་གར་སྤྱི་ཚོགས་ནང་ལ་གནས་ཀྱི་ཡོད་པ་གི་བོད་པ་གི་མི་དེ་ཚོ་ཡིན་པ་ཡིན་ན། ད་རྒྱ་བལ་འབྲུག་གསུམ་ཡིན་ན་འདྲ་གི་འདུག་དེ་ཚོ་ང་ཚོ་བོད་པའི་མི་ལ་བོད་པ་གི་རིན་ཐང་མ་སྤྲད་པ་ཞིག་ནི་གི་ཅི་ལྟ་བུ། ཕྱི་རྒྱལ་མི་ལ་ཞེ་པོ་རིན་ཐང་སྤྲད་ཡ་དེ་འདྲ་གོམས་གཤིས་ཅིག་ཡོད་རེད་བ། ད་ཡོད་དགོས་ཡ་ཤུགས་ཀྱིས་ནི་ཁག་ཡོད་མ་རེད། རྒྱ་གར་ལུང་པ་ནས་གི་རྒྱུན་རིང་པོ་བསྡད་ནས་རྒྱ་གར་ལུང་པ་ནས་ཕྱི་རྒྱལ་གི་ད་མི་ཚོ་ལ་བརྟེན་ནས་གི་འཚོ་བ་མང་པོ་སྐྱེལ་ཡོད་རེད་བ། དེ་འདྲ་གོམས་གཤིས་ཟིག་ཏན་ཏན་ཡིན་པ་རེད། ཡིན་པ་ཡིན་ནའང་ཕྱི་རྒྱལ་མི་ཚོ་ལ་རིན་ཐང་སྤྲད་ཡ་མང་དྲགས་སོང་བ་ཡིན་ན། དེ་ནི་གནས་ཚུལ་དེ་འདྲ་བོ་བྱུང་གི་རེད། གང་ཡིན་ཟེར་བ་ཡིན་ན་ཕྱི་རྒྱལ་གི་མི་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོས་ང་ཚོ་བོད་པ་གི་ལམ་དང་ལུགས་སྲོལ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་སྐུ་མདུན་གྱི་འཁྲིས་ལ་བཅར་བ་ཡིན་ན་ཚོད་ཟིན་གྱི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ཉི་མ་སྐུ་མདུན་འདི་བ་ཕེབས་པའི་སྐབས་སུ། དབྱིན་ཇི་གི་སྐྱེས་མའི་རྒྱལ་པོ་འདྲ་བོ་ཅིག་འདུག་ལོ་50་འདྲ་བོ་དེ་འདྲ་ཅིག་རེད་ཤག་ཕ་ཏི་ན་ཏི་སི་ཉ་རྒན་འདྲ་བོ་རྒྱུ་ཆེན་པོ་འདྲ་བོ་དེ་འདྲ་ཅིག་རེད་ཤག་ཁོ་ང་ཚོ་ཚང་མ་གི་སྐུ་མདུན་ནས་ལས་བྱེད་ནས་ག་དེ་བསྡད་ཡོད་རེད་བ། དེ་གི་ཁྱེད་རང་ཚོ་ག་རེ་བྱ་གི་ཡོད་རེད་ཟེར། སྐུ་མདུན་ཡོང་གི་ཡོད་རེད་ཟེར་ཙང་ཨ་ལས། ངས་སྒུག་གི་ཡིན་ཟེར། དེ་ནས་སྒུག་ནས་དེ་ཟེར་དེ་ངས་སྐུ་མདུན་ལ་འོ་བཅག་གི་ཡིན། འོ་བཅག་ན་འགྲིག་གི་ཡོད་རེད་ཟེར། གོ་གོ་འོ་བཅག་ཡོད་མ་རེད། ད་འོ་བཅག་ཉན་གི་མ་རེད་ཟེར་ནས་ང་ཚོ་ཚང་མས་སྐད་ཆ་བཤད་པ། དེ་འདྲ་འདྲ་བོ་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་མ་གཞི། འོ་བཅག་ན་འགྲིག་གི་རེད་འདྲ་བོ་ཟེར་ཡ་ན་དེ་ནས་སྐུ་མདུན་ཕེབས་ཡ་ན་མོ་འཐམ་ནས་འོ་བཅག་དེ་བཞག་གི་འདུག་གོ་སྐབས་བྱུང་བ་ཡིན་ན། དེ་ནས་སྐུ་སྲུང་བ་དེ་ཚོས་མ་བཀག་པ་ཡིན་ན། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་གི་དེ་ཚོའི་རིགས་ལ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བཞག་ལྷག་པར་དུ་སྤུ་གུ་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ནས་གི་སྤུ་གུ་དེ་ཚོ་ལ་སྤྱིར་བཏང་གི་འདྲ་མི་འདྲ་བྱས་ནས་གི་ལག་པ་འཐམ་ཡ་དང་འདྲ་མི་འདྲ་བྱས་པ་ཡིན་ན་སྡུག་ཅག་འདྲ་བོ་དམིགས་བསལ་གི་ཡོད་མ་རེད་བ། ཡིན་པ་ཡིན་ནའང་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ནས་གི་དེའི་ལྟ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་ནི་ཁ་ཆེ་ན་ཡོད་རེད་བ། ནུབ་ཕྱོགས་ཀྱི་དཔེ་དེ་སེམས་ཁམས་རིག་པ་དང་དེ་ནས་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་གི་ནང་ལོགས་ནས་གི་སྤྱིར་བཏང་གི་པེ་ཌོ་ཕི་ལི་ཡ་དེ་ནི་གི་ཡོད་རེད་བ། པེ་ཌོ་ཕི་ལི་ཡ་ཟེར་བ་ནི་ག་རེ་རེད་ཟེར་བ་ཡིན་ན། སྤུ་གུ་ལ་ཆགས་སྤྱོད་ཅིག་དགའ་མཁན་ཟེར་གི་ཡོད་རེད་བ། དེ་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་ན། པེ་ཌོ་ཟེར་བ་ནི་གྷི་རི་སི་སྐད་ནས་གི་སྤུ་གུ་རེད་བ། ཕི་ལི་ཡ་ཟེར་བ་ཡིན་ན་དགའ་བ་རེད། སྤུ་གུ་ལ་དགའ་བ་ཟེར་གི་ཡོད་རེད། སྤུ་གུ་ལ་དགའ་བ་ཟེར་ཡ་དེ་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་བ་ཡིན་ན། མིའི་ནང་ནས་གི་རིགས་ཁ་ཅིག་ཆགས་པ་སྒང་ནས་གི་སྤུ་གུ་ལ་དཔེ་དེ་སེམས་པ་ཤོར་ནས་དགའ་མཁན་དེ་འདྲ་གི་རིགས་དེ་ལ་ཟེར་གི་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ང་ཚོས་སྤུ་གུ་ལ་དཔེ་དེ་འོ་བཅག་ཡ་དང་། དེ་ནས་ལྷག་པར་དུ་ཡང་ཡང་འཐམ་པ་དེ་ཚོས་ཅིག་ཤུགས་ཆེ་ནས་གི་ཁོ་རང་ཚོའི་མི་མང་པོ་ཞེ་པོ་ཅིག་ནང་ནས་གི་རྣམ་རྟོག་ལ་འདི་འདུག་བ། ཉི་མ་ཡིན་ན་དྲ་རྒྱ་གི་དུས་རབས་དེ་འདྲ་མ་རེད། གནས་ཚུལ་དེ་ཚོ་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་མ་རེད་བ། ཡིན་པ་ནའང་དེང་སང་དྲ་རྒྱ་གི་དུས་རབས་རེད། གནས་ཚུལ་དེ་ཚོ་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ནས་ཆོས་ལུགས་ཀྱི་ཆོས་དཔོན་མང་པོ་གི་སྤུ་གུ་ལ་འཐམ་པ་དང་སྤུ་གུ་ལ་ད་ཆགས་པ་སྤྱོད་པ་ཡེ་ཤེས་ཀྱི་དེ་འདྲ་མང་པོ་ཡང་བྱུང་གི་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ད་ད་ལྟ་ཡིན་པ་ཡིན་ན་མི་མང་པོ་ཞེ་པོ་ཅིག་བསམ་བློ་ནང་གི་དེ་རྣམ་རྟོག་དེ་ཡོད་རེད། ཡོད་པ་ཙམ་ཞིག་མ་ཟད། སྤྱིར་བཏང་གི་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་གི་ནང་ལོགས་ལ་གི་ཡིན་པ་ཡིན་ན། པེ་ཌོ་ཕི་ལི་ཡ་ཟེར་ཡ་དེ་ཡོད་པ་ཙམ་ཞིག་མ་ཟད། དེ་སྒང་ལ་དཔེ་དེ་ཁོ་ཚོའི་རིག་གཞུང་དེ་ཚོ་གཏིང་ཟབ་པོ་རེད་བ། དེ་ནང་ལ་ཡང་ཚིག་ཡང་འདྲ་མི་འདྲ། ནའི་པེ་ཌོ་ཕི་ལི་ཡ་འདྲ་བོ་ཡིན་པ་ཡིན་ན་ལོ་2་ནས་གི་ལོ་5་བར་དུ་བྱིས་པ་དེ་རེད་བ། དེ་ལ་སེམས་པ་ཤོར་བ། དེ་ནས་པེ་ཌོ་ཕི་ལི་ཡ། ལོ་5་ནས་གི་ལོ་10་གི་ཡིན་ཡང་དེ་འདྲ་རེད་བ། དེ་ནས་ཧེ་བི་ ཧྥི་ལི་ཡ་འདྲ་བོ་ཡིན་པ་ཡིན་ན། ལོ་11ནས་ཀྱི་ལོ་14བར་དུ་གི་ཆུ་ཚོད་དེ་རེད་བ། དེ་འདྲ་ཁོ་རང་ཚོའི་ལོ་ཚོད་ཁོ་རང་སྒུག་ནས། ཨོ་དེ་འདྲ་གི་པེ་ཌོ་ཕི་ལི་ཡ་ལ་ནང་གསེས་འདྲ་མི་འདྲ་ཕྱེ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤུ་གུ་དེ་ཚོ་ལ་འོ་བྱ་ཡ་དང་དེ་འདྲ་ལྷག་པར་དུ་སྤུ་གུ་སྐྱེས་ནས་སྐྱེས་བདའ་ཡ་དང་འཇིབ་ཡ་གི་དེ་འདྲ་གི་རིགས་དེ་ཚོ་དཔེ་དེ་ཁོ་རང་ཚོའི་རྩོད་པ་ཞེ་པོ་བརྩི་གི་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ད་སྐུ་མདུན་ལ་ཁྲི་ལ་གཏོང་མཁན་དེ་ཚོ་དྲང་མོ་བཤད་ན་ཡག་པོ་མ་རེད། ཁ་ཅིག་ཨོ་ད་དེ་གལ་ཡོད་མ་རེད། ཁྲི་ལ་གཏོང་མཁན་དེ་ཚོ་ཉེས་ཡ་ཡོད་མ་རེད་ཟེར་གི་འདུག་སྐུ་མདུན་གྱི་ཁྲི་ལ་གཏོང་མཁན་དེ་ཚོས་བཀའ་བསྒོ་མ་བྱས་ནས་བཏང་ནས་བཏང་པ་ཙམ་ཞིག་མ་ཟད། བཀའ་བསྒོ་རྩ་བ་ཉིད་ནས་མ་བྱས་ནས་གི་ད་བརྒྱུད་རིམ་ཚང་མ་རང་དབང་སྒོ་ནས་འགྲོ་བཅུག་ནས་འགྲོ་བཅུག་པ་ཙམ་ཞིག་མ་ཟད། ཉན་ལབ་ནས། ཉན་ངེས་ལངས་པ་ཙམ་ཞིག་མ་ཟད་དཔེ་དེ་ཕྱི་ལོགས་བཀྲམ་ནས་རྒྱལ་སྤྱིའི་སྒང་ལ་བཀྲམ་ནས། དེ་ཅི་ཡོད་རེད་བ། ཨ་རིའི་རང་དབང་རླུང་འཕྲིན་ཁང་བཀྲམ་འདུག་ཧ་ལས་ཤེས་ཅི་ལ་གསར་འགོད་པ་དེ་ཚོ་དུས་སུ་ག་རེ་གོ་ད། མིག་ལ་མཛེས་པོ་མེད་པ་མཐོང་གོ་རེད་བ། མཐོང་མི་འདུག་བ། མཐོང་པ་ཡིན་ན་ཁོ་རང་ཚོས་ཉན་ལངས་ནས་གི་བཀྲམ་དགོས་ཡ་ཡིན་ས་ཡོད་མ་རེད་བ། དགེ་བ་དང་ཕྱི། ཁྱབ་བསྒྲགས་བྱེད་ཡ་དང་མི་བྱེད་ཡ་དེ་སྤྱི་བཏང་བ་འགྲོ་སྟངས་ཚང་མ་ཡོད་རེད་བ། ཚོང་གཅིག་ཡིན་པ་ཡིན་ན་སོ་སོ་པ་རའི་ཝེ་སི་ཡོད་རེད་བ། པབ་ལིག་པ་རའི་ཝེ་སི། དེ་མགོ་སྐོར་གཏོང་སྲིད་ཡོད་མ་རེད། མགོ་སྐོར་གཏོང་སྲིད་ཡོད་མ་རེད། ཡིན་པ་ཡིན་ནའང་སྤྱི་བཏང་བ་ནང་གི་གནས་ཚུལ་དང་ཕྱི་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་དེ་མཛེས་པོ་མེད་པ་ཡིན་ན་ཡིན་གཅིག་མིན་གཉིས་བཀྲམ་དགོས་ཡ་ཡོད་མ་རེད་བ། རྒྱལ་སྤྱིའི་སྒང་ལ། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་སྐུ་མདུན་གྱི་མཚན་སྙན་གྲགས་དེ་ང་ཚོ་བོད་པ་གི་སྤྱི་བཏང་བ་ལས་དབང་དང་ཚང་མ་ལ་འབྲེལ་བ་ཡོད་རེད། དེ་ཙམ་ཞིག་མ་ཟད་སྐུ་མདུན་ཡིན་པ་ཡིན་ན་ལོ་མང་པོ་ཞིག་ཅིག་ལ་ད་ལྟ་བར་དུ་མཚན་སྙན་གྲགས་འོང་འགྲོ་འཛམ་གླིང་སྒང་ནས་གི་ཧ་ལས་ཤིག་དེ་འདྲ་བཟོས་ཚར་རེད་པ། དེ་ཚོ་ཚང་མ་དཀའ་ལས་བརྒྱབ་ནས་གི་ད་ལྟ་བར་དུ་བཟོ་རྒྱུ་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོ་སྤྱི་བཏང་ད་ལྟ་འདི་ངས་གནས་ཚུལ་ཆེན་པོ་ཞེ་པོ་ཅིག་ད་རེད་ལབ་གི་མེད་ད། ཡིན་ནའང་བཀྲམ་དགོས་ཡ་ཅི་འདྲ་མི་འདུག་བསམ་གི་ཡོད་རེད་བ། དེར་མ་ཟད་འདི་ལ་བརྟེན་ནས་གི་སྐུ་མདུན་མཚན་སྙན་ཡོངས་སུ་རྫོགས་པ་མེད་པ་ཆགས་དང་རིན་ཐང་མེད་པ་ཆགས་དེ་འདྲ་དེ་ཡོད་མ་རེད། ཡིན་པ་ཡིན་ནའང་སྐུ་མདུན་མཚན་སྙན་ནང་ལོགས་ནས་གི་10%འགྲོ་ཟིག་གནོད་སྐྱེལ་སྲིད་པ་རེད་བ། གང་ཡིན་ཟེར་བ་ན་ཐེངས་མ་གཅིག་མ་གཅིག་མང་པོ་བྱུང་ཡོང་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཡིན་མ་གཞི་སྤྱི་བཏང་སྐུ་མདུན་ཡིན་པ་ཡིན་ན་སྐུ་མདུན་ལ་གཙོ་བོ་དད་པ་བྱེད་མཁན་དང་དགའ་མཁན་དེ་ང་ཚོ་བོད་མི་རིགས་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྐུ་མདུན་གྱི་རིན་ཐང་ཡར་བཀྱག་མཁན་ཨང་དང་པོ་དེ་ཚོང་འགྲོ་བ་ཡིན་ན་མ་རྩ་དེ་ང་ཚོ་བོད་པ་རེད། བོད་པ་དེ་སུ་ཡིན་པ་ཡིན་ན་སྐུ་མདུན་ལ་སྤྱི་བཏང་བ་གང་གི་ཐོག་ནས་ཡིན་པ་ཡིན་ནའང་དད་པ་དང་དམ་ཚིག་མང་པོ་ལ་ཡི་ད་ཡོད་མེད་པ་དེ་འདྲ་ཡོད་རེད། ལས་སླ་བོ་འགྱུར་བ་གཏོང་ཐུབ་ཀྱི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཞེ་པོ་ད་གནོད་སྐྱེལ་ཅིག་ཡོད་མ་རེད། དེ་ནས་ད་ག་ནང་བཞིན་དུ་ནང་པ་གི་ཆོས་ལ་དད་པ་བྱེད་མཁན་མང་པོ་ཡོད་དང་སྐུ་མདུན་ཁོ་རང་དགེ་ཕྲུག་མང་པོ་ཡོད་རེད་བ། དེ་ཚོ་མང་པོ་ཞེ་པོ་ཅིག་སྐུ་མདུན་ལ་རྒྱབ་སྐྱོར་བྱེད་ཀྱི་རེད། འོ་དེ་འདྲ་ཡིན་པ་སོང་ཙང་ཞེ་པོ་ཞེ་པོ་གནོད་སྐྱེལ་ཅིག་ད་ཡོད་མ་རེད། འོ་ཡིན་པ་ཡིན་ན་ང་ཚོ་བོད་པ་དེ་ཚོས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་གང་ཡིན་ཟེར་བ་ཡིན་ན། སྐུ་མདུན་སྲུང་སྐྱོབ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཡིན་པ་ཡིན་ནའང་རྒྱུ་མཚན་དང་གནས་ལུགས་དཔང་རྟགས་ཚད་ལྡན་སྒང་ནས་ཁོ་སྲུང་སྐྱོབ་བྱེད་དགོས་རེད་མ་གཞི། དེ་མ་ཡིན་པ་ད་དཔང་རྟགས་མེད་པ་དང་ཆོག་ཤེས་བྱེད་པ་ཞེན་ཁོག་སྒང་ནས་ཁོ་སྲུང་སྐྱོབ་བྱེད་སྲིད་པ་ཡིན་ན་ཡོང་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་ད་ལྟ་འདི་གནས་ལུགས་དང་རྒྱུ་མཚན་དཔང་རྟགས་བདེན་པ་གཞི་བཞག་སྒང་ནས་སྲུང་སྐྱོབ་བྱེད་དགོས་རེད་བ། དེ་འདྲ་བྱས་པ་ཡིན་ན་སྐུ་མདུན་ལ་ཕན་གི་རེད། བོད་པ་ལ་ཡང་ཕན་གི་རེད། ཧ་ཅང་ཡག་པོ་རེད་བ། འཛམ་གླིང་སྤྱི་བོ་ཚང་མ་ལ་ཕན་གི་རེད། ཡིན་པ་ཡིན་ན་ཡང་། ང་ཚོས་གཞི་རྩའི་ག་རེ་ཧ་གོ་རེད་ཟེར་བ་ཡིན་ན། མི་གཅིག་ལ་མིག་གཉིས་ཡོད་པ་ཡིན་ན། མིག་གཉིས་ཡོད་རེད་ཟེར་སྐད་ཆ་བཤད་དགོས་རེད་མ་གཞི་མིག་གཉིས་ཡོད་མ་རེད། མིག་གསུམ་རེད་ཟེར་བ་ཡིན་ན་ནང་འགྲོ་གི་མ་རེད་པ། ཚོས་གཞི་ཡིན་པ་ཡིན་ན་དཀར་པོ་རེད། ཡིན་པ་ཡིན་ན་དཀར་པོ་མ་རེད་ད་སེར་པོ་རེད་ཟེར་བ་ཡིན་ན། མི་ཚང་མ་ཧ་ལས་ཀྱི་རེད་བ། ཁྱེད་རང་ག་རེ་རེད་ད། སྨྱོན་པ་རེད་ཟེར་གྱི་རེད་མ་གཞི། ཁྱོད་སྒྲུབ་བྱེད་སྟོང་པ་དེ་གི་ཕན་རྩ་བ་ཉིད་ནས་ཐོགས་ཡོད་མ་རེད། ཕན་ཐོགས་པ་ཕར་བཞག་དེ་ལས་གནོད་བྱ་གི་ཡོད་རེད་ཧ་གོ་དེ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་ད་ལྟ་ང་ཚོས་སྐུ་མདུན་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་གི་རྒྱུ་མཚན་ཚད་ལྡན་མེད་མཁན་གི་མི་དེ་ཚོས་ད་ལྟ་བ་ཟེར་རོ། སྐད་ཆ་བཤད་པ་ཙམ་ཟེར་མ་གཞི་གནས་ལུགས་རྒྱུ་མཚན་ཚད་ལྡན་མི་འདུག་བ། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་གནས་ལུགས་དང་རྒྱུ་མཚན་ཚད་ལྡན་སྒང་ནས་གི་ང་ཚོ་སྲུང་སྐྱོབ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་རེད་ཤག་ད་ད་ལྟ་བར་དུ་སྲུང་སྐྱོབ་བྱེད་མཁན་ཚང་མ་ནང་ནས་གི་རྒྱུ་མཚན་ཡོད་ཤོས་དེ་ག་རེ་ཟེར་བ་ཡིན་ན། ད་ང་ཚོ་རིག་གཞུང་མ་འདྲ་དབང་གིས་དེ་འདྲ་ཡོང་རྒྱུ་རེད་ཟེར་ནས་གི། ད་སྐུ་མདུན་གྱི་དགའ་ལྡན་ཕོ་བྲང་གསལ་བཤད་ནང་ལ་ཟེར་གི་འདུག་ཁ་ལི་ཧྥུ་ནི་ཡ་གི་སློབ་གྲྭ་ཆེན་པོ་གཅིག་གི་ད་ག་ནང་བཞིན་དུ་སྐད་ཆ་བཤད་གི་འདུག་དེ་ནས་ད་བོད་པ་མང་པོ་གི་རིག་གཞུང་མ་འདྲ་དབང་གིས་རེད་ཟེར་ནས་གི་གསུང་གི་འདུག་རེད་བ། འོ་དེ་འདྲ་ཡིན་པའི་རྒྱུ་མཚན་ནི་གི་རིག་གཞུང་དབང་གིས་རེད་ཟེར་ན་འགྲིག་འདུག་ཡོད་རེད། ཡིན་པ་ཡིན་ནའང་དེ་ལས་ཀྱང་རྒྱུ་མཚན་གཏིང་ཟབ་པོ་ཅིག་རག་པ་ཡིན་ན་ཡག་པོ་ཡོད་རེད། མ་གཞི་རིག་གཞུང་མ་འདྲ་བའི་རྒྱུ་མཚན་རྐྱང་པ་ལ་བརྟེན་ནས་གི་འགྲིག་པ་ཆགས་ཏེ་ཡོད་མ་རེད། དཔེར་ན་རྒྱ་གར་ནས་གི་ཡིན་པ་ཡིན་ནའང་གོམས་གཤིས་ངན་པ་མང་པོ་ཡོད་རེད་བ། དེ་ཚོ་ཚུལ་དང་མ་ལྡན་པ་ཡིན་ན་མ་མཐུན་པ་ཡིན་ན་ཁོ་རང་ཚོས་ངོས་ལེན་བྱ་གི་མ་རེད། དེ་ནས་ངོས་ལེན་བྱ་བ་ཕར་བཞག་ནས་ཁྱེད་རང་ཚོ་གོམས་གཤིས་ངན་པ་ལྟ་བ་རྙོག་པ། ཁྱེད་རང་ཚོའི་བོད་པ་ཚང་མ་འོ་སྡུག་ཅག་རེད། ལྟ་བ་དེ་འདྲ་ཅིག་ལ་གཞི་བཅོལ་འདུག་ཟེར་དེ་ཡོང་གི་རེད་བ། དེ་འདྲ་ཡིན་པ་སོང་ཙང་གོམས་གཤིས་མ་འདྲ་བ་ཟེར་བ་ཡིན་ན་ཚང་མ་བཏགས་འགྲོ་གི་བསམ་རྒྱུ་དེ་འདྲ་ཡོད་མ་རེད། དངོས་གནས་ཡོད་མ་རེད། གཙོ་བོ་དེ་ནོར་འཁྲུལ་ག་བ་ཡོང་བ་རེད་ཟེར་བ་ཡིན་ན་ད་ང་ཚོ་ཚང་མ་རྒྱ་གར་ནས་ཡོང་རྒྱུ་རེད་བ། ང་འདྲ་བ་ཡིན་པ་ན་རྒྱ་གར་ནས་ཡོང་རྒྱུ་རེད། ང་ཚོ་དེ་རྒྱ་གར་ལུང་པ་གི་དེ་བོད་པ་གི་ལྟ་བ་དང་བསམ་བློ་འཛིན་ཕྱོགས་གཅིག་པ། ཕྱི་རྒྱལ་ལ་ཞེ་པོ་མཐོང་ཆེན་པོ་སྤྲད་ཡག་གི་དེ་བསམ་བློ་གི་སྒང་ནས་གི་ནོར་བ་རེད། ད་ཕྱི་རྒྱལ་ཟེར་ན་མི་རིགས་གཞན་པ་ལ་མཐོང་ཆེན་པོ་ཞེ་པོ་སྤྲད་ཡག་དེ་སྒང་ནས་གི་ནོར་བ་རེད། གཉིས་པ་དེ་ང་ཚོ་བོད་པ་ལ་སྤྱིར་བཏང་རྒྱལ་སྤྱིའི་ཤེས་ཡོན་དང་རྒྱལ་སྤྱིའི་འགྲོ་སྟངས་ཀྱི་བསམ་བློ་མ་ཡོད་པའི་དབང་གིས་རེད། མི་དགོས་ཡོད་དེ་མི་དགོས་ཤེས་དེ་ཡང་ང་ཚོས་ད་ལྟ་བར་དུ་སོ་སོའི་ནོར་འཁྲུལ་བསགས་པ་ནས་རྦད་ནས་གི་ན་བ་སྐམ་ནས་དྲིལ་བུ་བསྐུས་པ་ནང་བཞིན་དུ་བྱས་ནས་འགྲོ་དགོས་རྒྱུ་མཚན་ལ་བརྟེན་ནས་གི་སོ་སོ་ཡར་རྒྱས་འགྲོ་མ་ཐུབ་པ་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་རིའི་རང་དབང་རླུང་འཕྲིན་ཁང་ཡིན་པ་ཡིན་ནའང་། ཐ་ན་དེ་ཉལ་དུ་ཕྱི་ལོགས་བཀྲམ་ན་འགྲིག་གི་འདུག་དང་མི་འདུག་བསམ་རྒྱུ་གི་དེ་ཡང་ཧ་གོ་ཡོད་མ་རེད། དེ་ཉལ་དུ་ཕྱི་ལོགས་བཀྲམ་པ་ཡིན་ན་མི་མང་པོ་ཞིག་གི་མཐོང་སྣང་ལ་བདེ་བོ་ཡོད་ས་མ་རེད་བསམ་རྒྱུ་གི་དེའི་ཚོར་བ་ཁོ་རང་བྱུང་ཡོད་མ་རེད། སྐུ་མདུན་ལ་དགའ་མཁན་མང་པོ་ཡོད་རེད། ཡིན་ནའང་མི་དགའ་མཁན་དེ་ཚོས་བསམ་བློ་ག་འདྲ་གཏོང་གི་རེད། དེ་མ་ཡིན་པ་ཡེ་ཤུ་ཆོས་ལུགས་ཟེར་མཁན་དེ་ཚོས་བསམ་བློ་ག་རེ་གཏོང་གི་རེད། ཁ་ཆེ་དེ་ཚོས་བསམ་བློ་ག་རེ་གཏོང་གི་རེད། ནུབ་ཕྱོགས་ཀྱི་མི་དེ་ཚོས་སྤྱིར་བཏང་གི་བསམ་བློ་ག་རེ་གཏོང་གི་རེད། དེ་ནི་འཛམ་གླིང་སྤྱི་ཡོངས་ཀྱི་མཚན་ཉིད་རིག་པ་བ་དེ་ཚོས་བསམ་བློ་ག་རེ་གཏོང་གི་རེད། དེ་ཚོ་ཚང་མ་ལ་སྡོམ་ཚིག་བསྐུར་ནས་དེ་ནས་ཕྱི་ལོགས་བཀྲམ་དགོས་རེད་བ། དེར་མ་གཞི་སོ་སོ་གི་མཐོང་སྣང་དང་ལྟ་སྟངས་ཁོ་ན་གཞི་ལ་བཞག་ནས་ཕྱི་ལོགས་བཀྲམ་པ་ཡིན་ན་ད་གནས་ཚུལ་དེ་འདྲ་བྱུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟའི་གནས་ཚུལ་རྐྱེན་ངན་འདི་ལ་བརྟེན་ནས་མ་འོངས་པ་ང་ཚོ་འདི་ལས་ཀྱང་སྤྱང་པོ་ཆགས་དང་འདི་ལས་ཀྱང་ཡག་ག་ཆགས་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད་ཤག་དེ་མ་གཞི་ད་ང་ཚོ་གནས་ལུགས་དང་རྒྱུ་མཚན་ཞིག་ཅིག་མེད་པ་ཡིན་ན། ད་ང་ཚོ་དྲ་ལམ་ནང་ལ་འགྲོ་ནས་རྩིས་རྒྱག་མ་རྒྱག་ཆོག་སུ་ཡོད་མ་རེད། རྩིས་རྒྱག་གི་རྒྱག་གི་དེ་སྐུ་མདུན་ནག་པོ་ཆགས་ཀྱི་རེད། བོད་པ་ནག་པོ་ཆགས་ཀྱི་རེད། བོད་པའི་གོམས་གཤིས་ནག་པོ་ཆགས་ཀྱི་རེད། དེ་ནས་མི་མང་པོ་ཞིག་ཅིག་ལ་ད་ག་སེ་དགྲ་ཟ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ལས་ད་ལྟ་གི་ཐབས་ལམ་ཡག་ཤོས་དེ་གནས་ལུགས་རྒྱུ་མཚན་ཡག་པོ་ཞིག་མེད་པ་ཡིན་ན། ཁོ་ཚོ་ལ་རྩིས་མ་བྱས་ནས་གི་བཞག་གི་པ་ཡིན་ན་ཕ་ལས་ཟླ་བ་གཅིག་གཉིས་བཞི་ནས་འཇམ་འགྲོ་རེད། དེ་མ་གཞི་རྩིས་རྒྱག་པ་ཡིན་ན་སྡུག་རུ་སྡུག་རུ་འགྲོ་གི་རེད། ད་དེ་ནས་རྒྱ་ནག་གི་སྐད་ཆ་བཤད་པ་ད་ག་ནང་བཞིན་ཆགས་ཀྱི་རེད། རྒྱ་ནག་གི་ཟེར་གྱི་ཡོད་རེད་བ། ད་བོད་པ་དེ་ཚོ་དཔེ་དེ་མི་ཡག་པོ་ཡོད་མ་རེད། ལྟ་བ་དང་ལྟ་བ་འཛིན་ཕྱོགས་དང་བསམ་བློ་གཏོང་ཕྱོགས་ཚང་མ་ཡག་པོ་ཡོད་མ་རེད། ངན་པ་ངན་ནག་རེད། ད་དཔེ་དེ་མི་གཅིག་དབང་འཛིན་གྱི་བསམ་བློ་གཏོང་སྟངས་མ་གཞི་སོ་སོ་ཀླད་པ་བེད་སྤྱོད་གཏོང་ནས་འགྲོ་གི་ཡོད་མ་རེད་ཟེར་ནས་གི་སྐད་ཆ་བཤད་ཀྱི་ཡོད་རེད་བ། ཁ་རྩང་དེ་ཁ་ཅིག་གི་མཆན་རྒྱབ་འདི་འདྲ་ཟེར་གྱི་འདུག་ད་ལྟ་སྐུ་མདུན་གྱི་འཁྲིས་ནས་བསྡད་མཁན་ཚང་མ་ཡེ་སི་མེན་རེད་ཟེར་གྱི་འདུག་ཡེ་སི་མེན་ཟེར་བ་ནི་ག་རེ་ཟེར་གྱི་ཡོད་ལ། ལགས་སོ་ཟེར་མཁན་མི་ཅོག་ཅོག་རེད། ལགས་སོ་ཟེར་མཁན་ཅོག་ཅོག་ཆགས་སོང་བ་ཡིན་ན། དེ་ནས་ནོར་འཁྲུལ་ཅིག་བསགས་པ་ཡིན་ན། ནོར་འཁྲུལ་བསགས་འདུག་ཟེར་ནས་གི་ལབ་ཕོད་མཁན་མེད་པ་ཆགས་འགྲོ་རེད། ལབ་ཕོད་མཁན་མེད་པ་ཆགས་པ་ཡིན་ན་དེ་ནས་ནོར་འཁྲུལ་བསགས་གི་རེད་ཟེར་ནས་སྐད་ཆ་བཤད་གི་འདུག་ཡིན་པ་ཡིན་ན་ཡང་གནས་ཚུལ་དེ་དོན་དངོས་ཆ་ནས་གི་བདེན་པ་མ་རེད་བ། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། བོད་པ་དེ་ཚོ་སྐུ་མདུན་ལ་མཇལ་བ་ཡིན་ན་སྐུ་མདུན་གྱི་འཁྲིས་ནས་བསྡད་མཁན་སྐུ་སྲུང་བ་དང་དེ་ཚོ་བཀག་གི་ཡོད་རེད་བ། བཀག་གི་ང་ཚོ་དཔང་རྟགས་པ་ཁོ་རང་འདུག་བ། ང་རང་མིག་ཁོ་རང་མཐོང་མྱོང་ཡོད། ང་རང་སྐུ་སྲུང་བ་ཡིན་ན་འདྲ་གི་འདུག་སྐུ་མདུན་གྱི་ཞབས་ཕྱི་བ་དེ་ཚོ་ལ་ནུས་པ་རྒྱ་ཆེན་པོ་ཞིག་བཅུག་ཡོད་རེད། ཁོ་རང་ཚོ་ནང་མ་འགྲོ་བ་ཡིན་ན་སྐུ་མདུན་འཁྲིས་ནས་གི་སྐད་ཆ་བཤད་མཚམས་ནས་གི་ཅི་ནས་གི་སྐུ་མདུན་ཡར་ཁྲིད་འགྲོ་རེད། ཡང་མིན་ན་ཁྱེད་རང་ཁ་ ཡག་ཡང་འགྲོ་ཆོག་གི་མ་རེད། དེ་འདྲ་རེད། ཡིན་པ་ཡིན་ནོ་ད་ལྟ་ཉེ་ནང་ལུགས་འདི་གི་ཚང་མ་མཐོང་གི་ཡོད་མ་རེད་བ། ཕྱི་རྒྱལ་བ་དེ་ཚོས་ཨ་ལས། ད་སྐུ་མདུན་ཡིན་པ་ཡིན་ན་ད་ལྟ་དེ་ཧྲོང་ཅི་དེ་རེད་ལ་གི་ད་ལྟ་ཞི་ཅིན་ཕིང་འདྲ་བོ་རེད། མཐའ་འཁོར་འདི་ཚང་མོ་ཡ་སི་མེན་ཅོག་ཅོག་རེད། ལགས་སོ་ཟེར་མཁན་ཅོག་ཅོག་རེད། ལགས་སོ་ཟེར་མཁན་ཡིན་པ་ཡིན་ན། དེ་ནས་ཉེན་ཁ་བཟོ་གི་ཡོད་རེད། གང་ཡིན་ན་ལགས་སོ་མ་ཟེར་བ་ཡིན་ན། དེ་ནས་ཆད་པ་བཅད་ཉེས་ཆད་བཅད་ནས་ཁོ་གི་རྩ་མེད་གཏོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་ཚང་མ་ཞེད་ནས་སྐྲག་ནས་ཁོ་གི་ལགས་སོ་ལགས་སོ་ཟེར་ནས་ཁོ་གི་ཁྲིམས་ནས་བསྡད་མཁན་ཚང་མ་ལགས་སོ་ཟེར་མཁན་ཆགས་སོང་བ་ཡིན་ན། དེ་ནས་ད་ནོར་འཁྲུལ་ཟ་གི་རེད། ཟེར་ཡག་གི་དེ་ཕི་ལོ་སོ་ཕི་ཟེར་ན་མི་འདུག་དེ་མཚན་ཉིད་རིག་པ་དེ་འགྲོ་གི་འདུག་དེ་ཚོ་རྩ་བ་ཡིན་ནས་གི་བདེན་པ་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་སྐུ་མདུན་སྲུང་སྐྱོབ་བྱེད་པ་ཡིན་ན་རྒྱུ་མཚན་དང་ནུས་ལུགས་སྒོ་ནས་གི་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་རེད་ཅེས་གི་རྣམ་པ་ཚོ་ལ་ཞུ་གི་ཡོད། ད་འདི་འདྲ་ཞིག་ནས་བསམ་བློ་བཏང་ནས་ཡོང་པ་ཡིན་ན་སྐུ་མདུན་སྲུང་སྐྱོབ་བྱེད་ཅིག་གི་ཐབས་ལམ་མི་འདྲ་བ་གསུམ་འདུག་དང་པོ་དེ་རིག་གཞུང་མ་འདྲ་བ་དང་། གཉིས་པ་དེ་སྐུ་ཚེ་བརྗེ་བ། གསུམ་པ་དེ་དགུང་ལོ་བགྲེས་པ་རེད་ཟེར་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའང་དགུང་ལོ་བགྲེས་པ་རེད་ཟེར་བ་ཡིན་ན། ཕྱི་རྒྱལ་དེ་ཚོ་ན་བ་འགྲོ་གི་རེད། འགྲོ་བ་ཡིན་ནའང་བོད་པ་དེ་ཚོ་དང་ནང་པ་དེ་ཚོ་ན་བ་ཞེ་དྲག་འགྲོ་གི་མ་རེད། དེ་ནས་རིག་གཞུང་མ་འདྲ་བ་རེད་ཟེར་བ་ཡིན་ན། སྤྱིར་བཏང་བརྒྱ་ཆ་50་50་རེད། ཉུང་དྲགས་ཡོད་རེད། གང་ཡིན་ཟེར་བ་ཡིན་ན་རིག་གཞུང་ནང་ལོགས་ནས་གི་པ་ཡག་ག་དང་སྡུག་ག་གཉིས་ཡོད་རེད་པ། ད་ག་ནང་བཞིན་དུ་སྐུ་ཚེ་བརྗེ་བ་རེད་ཟེར་བ་ཡིན་ན། ཚང་མ་གི་ན་བ་འགྲོ་གི་རེད། ཡིན་པ་ཡིན་ནའང་སྐུ་ཚེ་བརྗེ་སྟངས་ལ་ཡག་ག་དང་སྡུག་ག་གཉིས་ཡོད་རེད་པ། Black humor ཟེར་གྱི་བ། འོ་དེ་འདྲ་ཡིན་པ་སོང་ཙང་ཉུང་དྲགས་རེད། ཡིན་པ་ཡིན་ན་ཡང་དེ་ཚོ་གསུམ་དེ་ད་ཐབས་ལམ་ཡག་ཤོས་རེད། དེ་ལྷག་གི་ད་ལྟ་ཐབས་ལམ་གཞན་པ་མཐོང་གི་མི་འདུག་ད་ལྟ་མ་གཞི་ད་མ་དགའ་བ་རེད། ཕྲག་དོག་ཟེར་བ་རེད། བོད་པ་ལ་མ་དགའ་བ་རེད། ང་ཚོའི་རིག་གཞུང་བརྒྱ་ཆ་100་གི་འགྲིག་བསྡད་ཡོད། ཁྱེད་རང་ཚོས་ད་དུང་ནོར་བསྡད་འདུག་འོ་དེ་འདྲ་སྐད་ཆ་བཤད་པ་ཡིན་ན་དེ་ནས་འཁྲུག་པ་རྒྱག་ཡ་དང་ཁོང་ཁྲོ་ལངས་ཤིང་དེ་འདྲ་རེད། ང་ཚོ་རྩོད་པ་རྒྱག་པ་ཡིན་ནའང་གཞི་རྩ་གི་མངོན་སུམ་ལ་ཉོ་ཐུབ་ཀྱི་མ་རེད། ཉོ་ཉན་གྱི་མ་རེད། དཀར་པོ་གཅིག་ཡིན་པ་ཡིན་ན་དཀར་པོ་དེ་དཀར་པོ་རེད་བ། སེར་པོ་རེད་ཟེར་བ་ཡིན་ན་སུ་གཅིག་གི་རྣ་བར་འགྲོ་གི་མ་རེད་བ། དཀར་པོ་དེ་དཀར་པོ་ཡིན་པ་གཞི་བཞག་སྒོ་ནས་རྩོད་པ་རྒྱག་དགོས་རེད། རྩོད་རྒྱག་དགོས་རེད། དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་མཐའ་མ་དེ་རྣམ་པ་ཚོ་ལ་ག་རེ་ཞུ་འདོད་ཡོད་ཟེར་བ་ཡིན་ན། སྐུ་མདུན་ཡིན་པ་ཡིན་ན་ཆོས་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན། ཐུགས་རྗེ་ཆེན་པོའི་སྤྲུལ་པ་ཡིན་ཟེར་གྱི་ཡོད་རེད། སངས་རྒྱས་ཡིན་ཟེར་གྱི་ཡོད་རེད། སངས་རྒྱས་ཡིན་པ་ཡིན་ན་ཡང་སྤྱིར་བཏང་བ། མ་བྱུང་དུས་ནས་ཀྱི་མིའི་གཟུགས་པོ་ལ་བརྟེན་ནས་ཀྱི་བྱུང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་སྐུ་མདུན་དེ་སངས་རྒྱས་འཕགས་པ་རེད། སངས་རྒྱས་འཕགས་པ་དེ་མིའི་ལུས་པོ་ལ་བརྟེན་ཡོད་རེད། མིའི་ལུས་ཕུང་ལ་བརྟེན་པ་ཡིན་ན་མིའི་ལུས་ཕུང་དེ་སྐྱེ་རྒ་ན་འཆི་གི་རང་བཞིན་ཅན་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་མིའི་གཟུགས་པོ་དེ་རྒས་པ་ཡིན་ན་རང་བཞིན་རེད། རྩ་ལམ་ཚང་མ་ཉམས་ཡ་དང་རྩ་ལམ་ཚང་མ་ཉམས་སོང་བ་ཡིན་ན་ཤེས་པ་ཡང་ཉམས་ཡ། དེ་འདྲ་རེད། དེ་འཇིག་རྟེན་གྱི་ཆོས་ཉིད་ཁོ་རང་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་དགུང་ལོ་བགྲེས་པོ་ཆགས་པའི་སྐབས་འདི་བ་ལ་ད་དངོས་དྲང་གནས་ཀྱི་འཁྲིས་ནས་བཞུགས་མཁན་དེ་ཚོ་ཡིན་པ་ཡིན་ནའང་སྐུ་མདུན་གྱི་མདུན་ལ་ད་ཕྱི་རྒྱལ་གྱི་མི་དེ་ཚོས་གང་ཡོང་འབྱུང་མི་འབྱུང་དེ་འདྲ་ཞིག་ད་བཏང་ན་ཡག་པོ་མེད་པ་དེ་གསལ་པོ་གསལ་ཆོག་རེད་ཤག་ད་ལྟ་གི་ཉམས་མྱོང་འདི་ལ་བརྟེན་ནས་ཀྱི་རྣམ་པ་ཚོས་ཏན་ཏན་མ་འོངས་པ་ངན་པ་ལས་ཀྱང་ལྷག་གི་དམ་དྲག་བྱ་ཡ་དང་ངན་པ་ལས་ཀྱང་ལྷག་གི་ཅང་བཤད་ཡ་དེ་བརྒྱ་ཆ་100་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཨོ་ཚང་མ་ལ་དངོས་དྲང་གནས་ཀྱི་བྱ་བ་ལམ་འགྲོ་དང་། སྐྱིད་པོ་བདེ་བོ་ཡོང་རྒྱུའི་རེ་བ་དང་སྨོན་ལམ་ཡོད། གང་ཡིན་ཟེར་བ་ཡིན་ན། ད་ལྟ་དུ། སྐུ་མདུན་གྱི་མཚན་སྙན་ལ་ཧ་ལས་ད་སྡུག་ཡ་ཡོད་མ་རེད། མི་སྡུག་གི་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། ད་ལྟ་སྤུ་གུ་གི་ཕ་མ་དེ་ཚོས་ཁྲིམས་གཏུག་བྱེད་ཡ་འདྲ་བོ་དེ་འདྲ་གི་ད་ཆ་རྒྱུ་ཡོད་ས་མ་རེད། མེད་དགོས་ཡ་དེ་ཡོད། ད་ལྟ་སྐུ་མདུན་དགོངས་དག་ཡིག་ཚགས་བཞག་དེ་འདྲ་ཡིན་པ་སོང་ཙང་། ཨོ་ཉེན་ཁ་མི་འདུག་བསམ་གི་ཡོད། དེ་འདྲ་ཡིན་པ་སོང་ཙང་། ཨོ་ཉེན་ཁ་རྒྱ་ཆེན་པོ་ཅིག་མེད་རྒྱུ་གི་རེ་བ་དང་སྨོན་ལམ་ཡོད། དེ་ནས་སོ་སོ་ལ་རྒྱུ་མཚན་ཡང་དག་པ་ཅིག་མེད་པ་ཡིན་ན་ད་ག་ས་དྲ་ལམ་དུ་ཐོན་ནས་ཁ་གཏོང་པ་གི་སྒྲུབ་བྱེད་མང་པོ་མ་བཀོད་ན་ཡག་པོ་ཡོད་རེད། དེ་གི་ཕན་པ་ལས་ཀྱང་གནོད་མང་པོ་ཆགས་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་ཡག་ཤོས་དེ། Silence answer ཟེར་གྱི་བ་ཁུ་སིམ་སྒོ་ནས་གི་ལྷིང་འཇགས་ཀྱི་ལན་རྒྱག་དེ་ཡག་ཤོས་རེད་བསམ་གི་ཡོད། ད་རྒྱུ་མཚན་དང་ནུས་ལུགས་ཞེ་པོ་ཅིག་ལག་པ་རག་པ་ཡིན་ན་ད་ཡིན་ད་ཡིན་རེད་བ། དེ་མིན་པ་ཡིན་ན་ད་ཨུ་ཚུགས་བྱས་ནས་གི་ལན་རྒྱག་པ་ཡིན་ན་དེ་གི་སྐུ་མདུན་ལ་ཕན་ཐོགས་ཀྱི་མི་འདུག་བོད་པ་ལ་ཡང་ཕན་ཐོགས་ཀྱི་མི་འདུག་བོད་པའི་གོམས་གཤིས་དེ་ཡང་ཡག་པོ་ཅིག་ཡིན་པ་གི་ཕན་ཐོགས་ཀྱི་མི་འདུག་ཟེར་ནས་གི་རྣམ་པ་ཚོ་ལ་ཞུ་གི་ཡོད། བོད་པའི་གོམས་གཤིས་དེ་ཡང་ཡག་པོ་ཅིག་ཡིན་པ་གི་སྒྲུབ་བྱེད་ལ་འགྲོ་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་། སྒྲུབ་བྱེད་ཡང་དག་པ་ཅིག་མེད་པ་ཡིན་ན་དྲ་ལམ་དག་གི་ཐོག་ནས་གི་ད་སྐད་ཆ་བཤད་པ་དེ་གི་ཕན་ཐོགས་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་བཤད་པ་ལས་མ་བཤད་ན་ཡག་པོ་འདུག་ཟེར་ནས་གི་ཞུ་གི་ཡོད། དེ་ནི་ཚང་མ་ལ་ཐུགས་རྗེ་ཆེ།